ཡ་ད། ལྷན་རྒྱས་ཚང་མ་ལོ་ལ། སྔ་དྲོ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཡང་དེ་ནས་ད་ཐད་ཀར་རྒྱང་སྲིང་ནང་ལ་ཅིག་སླེབས་བྱས་རྣམ་པ་ཚོ་མཉམ་དུ་སྐད་ཆ་ཁ་ཤས་ཅིག་མ་བཤད་ན་བསམ་ས་རུ་ཞིག་དྲན་སོང་། སོང་ཙང་དུས་ཚོད་བཏོན་ཏེ་ཡོད། ཆམ་པ་རོ་དེ་རྒྱབ་བསྡད་འདུག་བདེ་པོ་རོ་ཅིག་མི་འདུག་ད་ཡིན་ན། ཕ་ཉལ་ས་སྦུག་འཛུལ་བསྡད་ན་ནི། ཆམ་པ་དེ་སྡུག་རུ་མ་གཏོགས་ཁྱད་མི་འདུག་སོང་ཙང་། དེ་ལས་ད་དུས་ཚོད་ཡོད་ཞོར་དེ་ལ་རྣམ་པ་ཚོ་མཉམ་དུ། ཡང་ཇ་ལ་མ་ལ་ཅིག་འདུག་ན་བསམ་ས་རོ་ཅིག་དྲན་སོང་། སོང་ཙང་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ད་ང་དེ་རིང་ག་རེ་སྐོར་ལ་བཤད་འདོད་རོགས་བྱུང་ལབ་པ་ཡིན་ན། སྤྱིར་བཏང་ནས་ད་བོད་པའི་སྤྱི་ཚོགས་ཙམ་མ་ཡིན་པའི། མི་གཅིག་ཡིན་པའི་ཆ་ནས་འཛམ་གླིང་འདིའི་ནང་ལོགས་ལ་རེད་བ། དུག་ལོག་ཁེངས་པོ་ཡོང་ཡ་དེ་དཔེ་མ་སྲིད་ཁག་པོ་རེད། རང་རོགས་སུ་རོགས་བྱུང་ན་ད། དེ་ཞུ་དགོས་ཡ་དེ་བདེ་མོ་ཡིན་སྲིད་ཐར་ལ། གཉིས་ཤར་ལ་གང་དང་། བྱས་ཙང་འདི་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། ད་དེང་སང་། ད་མི་ཚེ་འདིའི་ནང་ལོགས་ལ་རོ། མི་ལ་ཡ། ཕན་ཐོགས་བྱེད་མ་ཐུབ་ན་ཡང་སོ་སོ་རང་ཉིད་སོ་སོ། སྣང་བ་སྐྱིད་པོ་བྱེད་གཞས་ཞབས་བྲོ་རོ་བཏང་། ཏོག་ཙམ་བསྡད་པ་ཡིན་ན། སོ་སོ་འཕྲོད་བསྟེན་ལ་ཡང་ཕན་པོ། ཅིག་གི་མི་ལྟ་བསྡད་མཁན་ཚོ་ལ་དགེ་འཕྲོ་འཕྲོ་ཡག་པོ་རོ་ཅིག་ཡོད་རེད་བསམ་ས་རོ་ཅིག་དྲན་བྱས། མང་ཆེ་བ་ངས་གཞས་ཞབས་བྲོ་བཏང་བསྡད་རྒྱུ་དང་གཞས་ཞབས་བྲོ་འཁྲབ་བསྡད་རྒྱུ་དེ་འདྲས། ངའི་ངོ་དེབ་སྒང་བླུགས་བསྡད་ཀྱི་ཡོད། ད་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། དུག་ལོག་ཁེངས་པོ་ཡོང་ཡ་དེ་དཔེ་ཁག་པོ་རེད་བ། སྔོན་དུ། མི་ཁ་ཤས་རིགས་ཁ་ཤས་ཅིག་གིས། གཞས་འཁྲབ་ཤེས་ཀྱི་མི་འདུག་ཨ་ནི། ཨ་ཅོ་ཀླད་པ་ཐང་ཐང་མི་འདུག་ད་པོར་ཏོ་གཤིས་ཀ་ལ་མ་ཎི་བགྲངས་ནས་བསྡད་ཟེར་མཁན་བཟོ་འདྲ་འདི་འདྲ་འདྲ་མ་འདྲ། ཅིག་བྲིས་བྱས་ཟུར་ལ་ཡར་བཏང་བསྡད་མཁན་འདི་འདྲ་མང་པོ་ཞིག་འདུག་ད། སྤྱིར་བཏང་ནས་ཚང་མ་ཤེས་བསྡད་མཁན། ཆ་ཚང་བ་འདི་འདྲས་འཛམ་བུ་གླིང་འདི་ནང་ལ་སུ་ཡིན་ན་ཁག་པོ་རེད། དང་པོ་ནས་རེད་བ། མི་ཟེར་མཁན་དེ་ག་ལེ་ག་ལེ་སྦྱངས་བྱས། ཁོ་ཡག་པོ་ཆགས་བསྡད་མཁན་འདི་འདྲས་ཅིག་ཡིན་ཡོང་བསྡད་མཁན་འདི་འདྲས་ཆོས་ཉིད་རང་རེད་ར། དེ་ན་ང་གཞས་ཞབས་བྲོ་སྦྱངས་བྱས་གཞས་ཞབས་བྲོ་དཔེ་ཅིག་འཁྲབ་ཡག་ལ་དགའ་བོ་འདི་འདྲས་གང་ཡང་མེད། ཡིན་ན་རང་ཉིད་སོ་སོ་སྣང་བ་སྐྱིད་པོ་བྱེད་ཡ་ཆེད་དུ་ལ། ད་ཅིག་སེམས་པ་ནི་གང་ཡོང་དྲན་ཡོང་ལ་ཅིག་འཁྲབ་བཞག་གི་ཡོད། བཏང་བཞག་གི་ཡོད། འདི་ཡིན་མ་གཏོགས་འདི་ཡང་མཚན་ཉིད་ཚང་བ་འཁྲབ་དགོས་ཀྱི་ཡོད་པ་དང་། མཚན་ཉིད་ཚང་བ་བཏང་དགོས་ཀྱི་ཡོད་པ་འདི་འདྲའི་ངེས་པ་འདི་འདྲ་གང་ཡང་ཡོད་མ་རེད། དེ་གཅིག་ཡིན། ད་འདི་ནང་ནས་མཚན་བཀོད་བསྡད་མཁན་དང་འདི་འདྲ་ལབ་བསྡད་མཁན་མང་ཆེ་བ། ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་བསྡད་བསྡད་མཁན། དེའི་ནང་ནས་དམིགས་བསལ་གྱིས་ད་སུད་སི་ནང་ལ་ཡོད་བསྡད་མཁན། སྤྱིར་བཏང་ནས་སུད་སི་ནང་ལོགས་ལ། སྐྱབས་བཅོལ་ཞུས་ནས་སླེབས་ན་འདྲ་འདུག་ཆབ་སྲིད་ཀྱི་བཙོན་པའི་གི་གནས་སྟངས་ཐོག་ནས་ཡིན་ན་འདྲ་འདུག་གང་ལྟར་ད་མི་སྟོང་ཕྲག་བོད་པ་སྟོང་ཕྲག་10་ལྷག་ཙམ་ཡོད་རེད་བྱས་རྗེས། ད་དེ་འདྲས་ཅིག་གི་བཤད་སྲོལ་ཅིག་ཡོད་རེད། སུད་སི་ནང་ལ་སྐྱབས་བཅོལ་ཞུས་ཏེ་ངས་ཟེར་དགོས་ད། ཨེ་འདུག་མཚམས་མཚམས་ལ་མི་ལ་ཡ་དངོས་གནས་དྲང་གནས། ཁོ་གཅིག་གི་ཆོས་ཉིད་རེད། སྣང་བ་མ་འགྲོ་ན་ཡང་སོ་སོ་གི་རང་དབང་རེད། ག་རེ་བྲིས་ནས་བཏང་བཞག་ན་ག་རེ་ལབ་ནས་བཏང་བཞག་ན་འགྲིག་གི་ཡོད་རེད། ད་མཚམས་མཚམས་ལ་ང་རང་ཚོ་ནང་པའི་ཆོས་ཀྱི་རྗེས་འཇུག་པ་གཅིག་དང་། ཨ་ནི་ཚེ་འདི་ཕྱི་གཉིས་ཁས་ལེན་མཁན་གཅིག་དང་། སྐྱབས་མགོན་རིན་པོ་ཆེ་གི་མི་སེར་ཡིན་བྱས་བྱས་སྤོབས་པ་མཐོན་པོ་བྱས་ནས་བསྡད་བསྡད་མཁན་གཅིག་གི་ཡིན་པའི་ཆ་ནས་རེད་བ། མཚམས་མཚམས་ལ་སོ་སོ་བྲང་ཁོག་སྒང་ལ་སོ་སོ་ལག་པ་ཅིག་བཞག་བྱས་བསམ་བློ་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་ས་རུ་ཅིག་དྲན་བསྡད་ཡོད་རེད་བ། ང་རང་འདྲ་བོ་ཅིག་ཡིན་ན་སུད་སི་ནང་སླེབས་རྗེས། སྐྱབས་མགོན་རིན་པོ་ཆེ་གསུང་རྒྱུ། སྐྱབས་མགོན་རིན་པོ་ཆེ་བཀའ་གནང་བཞག་རྒྱུ་མང་པོ་ཅིག་ལ། དངོས་གནས་དྲང་གནས་སྲུང་སྐྱོབ་བྱེད་ཐུབ་ཡོད་ཨ་བསམ་ས་ཅིག་གི་སྤོབས་པ་ཡོད། ད་ག་ནང་བཞིན་མདོ་སྟོད་མི་མང་ནང་ལོགས་ལ་མདོ་སྟོད་མི་མང་། རྨ་ཆ་བཞག་པའི་ལས་ཀ་གཅིག་ཡང་བྱས་མེད། ད་ག་ནང་བཞིན་སོ་སོ་སྤྲེའུ་ཁམས་པ་ཅིག་ཡིན་པས་སྤྲེའུ་མི་མང་གིས། སྣ་ཁུག་ཅིག་ཏན་ཏན་སུད་སི་ནང་ལ་བསྡད་ཚེ་རིང་ག་བཞག་ཡོད་བསམ་བསམ་ཅིག་གི་སྤོབས་པ་ཅིག་ཡོད་ད། སྔས་མ་ནས་ད་ངས་ལོ་རྒྱུས་འདི་མང་པོ་བཤད་ཚར་བ་ཡིན་རེད་བ། ད་ཡིན་ན་ད་རེས་སུད་སི་ནང་ལ་བསྡད་བསྡད་མཁན་མི་མང་རེ་ཟུང་ཅིག་ང་ལ་ཡ་འདྲ་མ་འདྲ་བཤད་བསྡད་མཁན། མཐོ་ལ་དམའ་ལ་བཤད་བསྡད་མཁན་ཁྱོད་རང་ཚོ་ལ་ཞུ་གི་ཡོད་རེད་བ། སུད་སི་ནང་ལོགས་ལ་2007ནང་ལ་སླེབས་བཞག་རྒྱུ་ཡིན། སྐྱབས་བཅོལ་ཞུས་བྱས་སྐྱབས་བཅོལ་གྱི་སྣེ་ལེན་ཁང་ནང་ལོགས་ལ། ཨ་ནི་ཁང་མིག་ཆུང་ཆུང་གཅིག་ནང་ལོགས་ལ་སྣེ་ལེན་ཁང་ལ་ད་ང་ཚོ་སྣེ་ལེན་ཁང་ད་སུད་སི་ནང་ལ་སྐྱབས་བཅོལ་ཞུ་མཁན་མང་ཆེ་མཁྱེན་གྱི་རེད། སྣེ་ལེན་ཁང་དེ་འདྲའི་ནང་ཁང་མིག་གཅིག་ནང་ལ་མི་གཉིས་ཙམ་གསུམ་ཙམ་དེ་འདྲ་བཞག་གི་རེད། སྐྱབས་བཅོལ་བ་དེ་འདྲ། སོང་ཙང་སྐྱབས་བཅོལ་ཁང་གི་སྐྱབས་བཅོལ་སྣེ་ལེན་ཁང་ནང་ལོགས་ལ། ཨ་ནི་ཟླ་བ་ལ་སྒོར་མོ་600སྤྲད་ནས་དེ་ངས་སྐྱབས་བཅོལ་བ་ང་མ་གཏོགས་མེད་བྱས་ཚེ་སྤོབས་པ་མཐོན་པོ་སྒང་ནས་བཤད་བཞག་པ་ཡིན་ན་མ་འགྲིག་པ་གཅིག་ཀྱང་མེད་ད། སུད་སི་ནང་ལ་སྐྱབས་བཅོལ་ཞུ་མཁན་བོད་པ་མི་སྟོང་ཕྲག་10ཙམ་ཡོད་རེད། སྟོང་ཕྲག་10ཚང་མ་ལོག་གིས་ང་ལ་ཡ་གཅིག་གི་འདྲ་མ་འདྲ་བྲིས་ཚེ་བསྙད་བརྐོ་བསྡད་མཁན་མི་འདུག་ད་ཡིན་ན་མ་ཅིག་བཤད་དགོས་འདུག་ངའི་རྣམ་པ་ཚོ་མདུན་ལ་ཚང་མ་མདུན་ལ་བཤད་དགོས་འདུག་ང་ལ་ཡ་འདྲ་མ་འདྲ་བྲིས་ཚེ་བསྙད་ཅིག་བརྐོ་འགྲོ་བསྡད་མཁན་དེ་ཚོ་ལ། སྣེ་ལེན་ཁང་ལ་བསྡད་དུས་སྣེ་ལེན་ཁང་གི་རིན་པ་སྒོར་མོ་650སྤྲད་ནས་བསྡད་མཁན་གྱི་གང་ཟག་སྐྱབས་བཅོལ་བ། སུད་སི་ནང་ལ་ང་མ་གཏོགས་བྱུང་མྱོང་མེད་ད་བྱས་ཚེ་དེ་སྤོབས་པ་མཐོན་པོ་སྒང་ནས་བཤད་ཀྱི་ཡོད་ད། ཁྱོད་རང་ཚོ་ང་ལ་གཅིག་རྐྱེན་དང་ལྟ་མི་མང་པོ་བཤད་ཀྱི་འདུག་ཁྱོད་ཚོ་ཨ་མདའ་ཕར་ཐུག་ནང་ལོགས་ལ་སུད་གཞུང་ནང་ནས་ལག་པ་ཟས་བྱས་ག་ཚོད་ག་ཚོད་ཟ་ཚར་ཡོད་ཀྱི་རེད། སུད་གཞུང་གིས་ཟླ་བ་བཞི་ལྔ་རིང་ག་ང་ལ་ཚུར་ཁྱོད་ར་ཟླ་བ་ལ་འགྲོ་སོང་བཏང་བྱས་ནས་གླ་ཕོགས་སྤྲད་བཞག་རྒྱུ་དེ་ཆ་ཚང་གཞུང་ལ་ཕར་སློག་བྱས། གཞུང་ནང་ནས་ཚད་མཐོ་པོ་གི་བསྔགས་བརྗོད་ཀྱི་ཡི་གེ་འདི་འདྲ་ང་ལ་ཡ་བཏང་མྱོང་འདི་འདྲ་ཡོད། ཡི་གེ་ཀྲུང་ཨ་ནང་བཞིན་བྱས་བྱས་ཉར་བསྡད་ཡོད། དེ་འདྲའི་གི་གང་ཟག་ཅིག་རེད་བ། སོང་ཙང་སོ་སོ་གི་ཨ་ལས་གཏམ་རྫས་ལ་ཁ་བཏང་གཏམ་རྫས་ལ་རྐྱེན་བཙུགས་པ་ལས་སྔས་ལ། གཏམ་རྫས་ཀྱིས་བྱས་པ་ནང་བཞིན་ངས་ཀྱིས་བྱེད་འདུག་བས་བསམ་བྱས། འདི་ཡ། སེམས་པ་ནང་ལ་དྲན་གསོ་ལོང་། གོ་སོང་ངས། དེ་ནི་གཞི་ནས་གཏམ་རྫས་ལ། ཨ་ནི་ཁྱོད་འགྲིག་མི་འདུག་ཁྱོད་སྙན་ན་རེད་ཤག་ཁྱོད་ཁ་རེད་ཤག་ཟེར་ནས་བཤད་ན། གླེན་པོ་འདྲ་བོ་ཅིག་ཡོད་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་ཡོད། དེ་གཅིག་ཡིན། དེ་ནས་ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ། སྔར་སྔ་མོ་འདྲ་བོ་བྱས་ན་ང་ཚོ་ལོ་ཆུང་ཆུང་ངའི་པ་ཕ་མ་གྲོངས་སྐབས་དེ་ཚོ་ནང་ལོགས་ཡིན་ན། བླ་མ་བླ་ཆེན་ལ་ཡ་བརྟན་བཞུགས་ཕུལ་ལབ་དུས་ཙམ་དཔེ་དཀོན་པོ་རེད། དཔེ་དཀོན་པོ་རེད་ད། ཚེ་སང་དུས་སང་ལོ་མང་པོ་དེ་འདྲ་ནང་ལོགས་ལ། ཨ་ནི་བླ་མ་བླ་ཆེན་ལ་བརྟན་བཞུགས་བཅར་རེད་བྱས་བྱས་གོ་ཡ་དང་མཐོང་ཡ་དེ་འདྲ་ཡོད་རེད། དེའི་སྐབས་ནང་ལོགས་ལ་རེད་བ་བརྟན་བཞུགས་འདི་གི་བྲོ་བ་ཅིག་ཡོད་རེད་བ། དབྱིངས་ཅིག་ཡོད་རེད་བ། འདི་དཔེ་ཁ་ཁ་རེད་ད། ད་ཡང་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྡུག་ག་ཅིག་ལ་ག་རེ་འདུག་ལབ་པ་ཡིན་ན། དཔེ་ས་ཞིག་འདུག་ཨ། གཅིག་གིས་ནང་བཟོས་ན་ངས་ནང་བཟོ་ཡ། གཅིག་གིས་ཁ་པར་ཉོས་ན་ངས་ཁ་པར་ཉོ་ཡ། གཅིག་གིས་གཞས་འཁྲབ་ཀྱི་འདུག་ན་ངས་ཞབས་བྲོ་འཁྲབ་ཡ་ཟེར་བཟོ་འདྲ་བོ། འདི་གི་དཔེ་ས་ཞིག་འདུག་ཨ། ད་དེང་སང་གཅིག་གིས་ཡ། བརྟན་བཞུགས་ལ་ཡ་རིན་ཐང་མེད་པ་ནང་བཞིན། གཅིག་གིས་གཅིག་གིས་ཕུལ་ཡོང་དུས་ང་ཡིས་ཕུལ་གྱི་ཡིན་ཟེར་མཁན་བཟོ་འདྲ་བོ། གཅིག་གིས་བླ་མའི་གི་སྐུ་ཚེ། བླ་མ་དེའི་གི་རྒྱལ་ཁབ་འདི་དང་མི་རིགས་འདི་དང་སྤྱི་ཚོགས་འདི་དང་འཛམ་གླིང་འདིའི་ནང་ལོགས་ལ། ཨ་ནི་བྱིན་གྱིས་བརླབས་པ་གི་ཕྱག་ལས་བཀའ་དྲིན་རྗེས་དྲན། ཨ་ནི་བླ་མ་འདི་སྐུ་ཚེ་ཡུན་རིང་པོ་བརྟན་པ་ཤོག་བྱས་བྱས་བསམ་བློ་ནང་ལོགས་ལ། ཁྱེད་ཀྱིས་བརྟན་བཞུགས་བཅར་གྱི་ཡོད་མེད། ད་ཐེ་ཚོམ་འདྲ་བོ་ཞིག་སླེབས་ཡོང་གི་འདུག་བ། དེང་སང་ཡང་ཐེ་ཚོམ་འདྲ་བོ་ཞིག་སླེབས་ཡོང་གི་འདུག་བ། ཚོགས་པ་གཅིག་གིས་བརྟན་བཞུགས་བཅར་རེད་ཟེར་དུས་ཙམ་པ་གཞན་པ་འདི་གས་གཅིག་གིས་ལམ་སང་དཔལ་འབྱོར་བསྡུ་རུབ་འདྲ་བོ་བྱས་རྗེས་ལམ་སང་ཡར་ཞལ་འདེབས་བྱས་བསྡུ་རུབ་བྱས་རྗེས་ཡར་གཅིག་གིས་བརྟན་བཞུགས་བཅར་ལ་སོགས་པ་འདི་འདྲ་བྱས་ཡོང་དུས། མི་འདི་གི་ཀུན་སློང་འདིའི་སྒང་ལོགས་ལ། བླ་མ་འདི་སྐུ་ཚེ་བརྟན་མང་པོ་ཅིག་བརྟན་པ་ཤོག་ཨ་ནི་བླ་མ་འདི་དངོས་གནས་དྲང་གནས་བོད་སྤྱི་པ་གཅིག་བོད་རྒྱལ་ཁབ་གཅིག་ལྷག་པར་དུ་འཛམ་བུ་གླིང་ཡོངས་ལ་ཡ་བཀའ་དྲིན་ཆེན་པོ་རེད་ཅེས་བྱས། དེ་འདྲས་ཀྱི་བསམ་ཤེས་ཨ་ཡོད་ན་བསམ་ས་ཅིག་གི་ཐེ་ཚོམ་སླེབས་ཀྱི་འདུག་ད་ཡོད་མ་རེད་ཞུ་གི་མེད་ད། ཐེ་ཚོམ་སླེབས་ཀྱི་འདུག་སོང་ཙང་དེ་ཚོ་གྲས་དེ་ཚོ་ཡ་མ་རབས་ཚ་ཡོང་གི་འདུག་རོ། སྔོན་མ་བོད་ནང་ལོགས་ལ་བཙོན་ཁང་ནང་ལ་བཞུགས་བསྡད་མཁན་བོད་པ་གཅིག་གིས་ཨ་ནི་བོད་མི་རིགས་ཀྱི་རིག་གཞུང་སྐད་ཡིག་ད་བོད་རྒྱ་མི་གིས་རྩ་མེད་བཏང་གི་འདུག་བྱས་བྱས། ཁོ་རང་གིས་ད་མང་པོ་ཅིག་རྩོམ་ཡོད་རེད། ལྷག་དཀར་སྒོར་གཞས་འཁྲབ་ཡ་ལ་སོགས་པ། ད་ག་ནང་བཞིན་དེང་སང་སྐབས་ནང་ལོགས་ལ། ད་མི་ང་ཚོ་གི་ག་པར་བལྟ་ནས་སྐད་ཆ་བཤད་པ་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་རེད། བོད་པ་གི་ཨ་ནི་མཁས་དབང་། བོད་པ་གི་ཆབ་སྲིད་པ། ག་པར་བཤད་པ་ཡིན་ན་བོད་མི་རིགས་ཀྱི་སྐད་ཡིག་འདི་རྩ་མེད་བཏང་འགྲོ་གི་འདུག་ད་བོད་མི་རིགས་གནས་དང་མ་གནས་ཟེར་ཡ་དེ། བོད་མི་རིགས་ཀྱི་སྐད་ཡིག་སྒང་ལོགས་ལ། སྐད་ཡིག་འདི་སྲོག་རྩ་དང་ལྟ་བུ་ཡིན་ཟེར་ནས་བཤད་བསྡད་ཡོད་ར། བོད་སྐད་དང་ཡི་གེ་འདི། སོང་ཙང་། འཛམ་གླིང་ལ་ང་ཚོ་གི་དྲི་བ་འདི་དངོས་གནས་ངེས་པར་དུ་དྲི་དགོས་ཀྱི་འདུག་ངེས་པར་དུ་སེམས་པ་ནང་ལ་འཁྱེར་དགོས་ཀྱི་འདུག་དྲན་གྱི་འདུག་ད་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་སྒོར་གཞས་བྱས་བྱས། དར་སྤེལ་ཞེ་པོ་ཅིག་བྱུང་བ་རེད། རིག་གཞུང་ཤུལ་བཞག་བྱེད་ཀྱི་ཡོད་ཅེས་བཤད་བསྡད་ཀྱི་ཡོད་རེད། ད་ཡིན་ན་བོད་མི་རིགས་ཀྱི་སྲོག་རྩ་དང་ལྟ་བུ་འདི་སྐད་ཡིག་རེད་བ། ཨ་ནི་སྐད་ཡིག་སྒང་ལ་ལྷག་པར་དུ་ཡི་གེ་སྒང་ལ། སྒོར་གཞས་ནང་བཞིན་བྱས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་དར་སྤེལ་ཤུགས་ཆེན་པོ་ག་ཅིག་འགྲོ་གི་ཡོད་མ་རེད། འདི་སྒང་ལོགས་ལ་ང་ཚོ་གཞོན་སྐྱེས་སློབ་སྦྱོང་ཡོད་དེ་ངས། ཁྲ་ཁྲ་པ་ཁྲ་ལ་དགའ་དེ་ངས། རྣམ་པ་ཚོ་གི་དགོངས་པ་བཞེས་དགོས་ཀྱི་འདུག་བསམ་ས་དྲན་གྱི་ཡོད། རེད་བ། ད་རིང་། ངོ་དེབ་འདིའི་བརྒྱུད་བྱས། ང་ཕ་ཡུལ་གཅིག་པ། མདོ་སྟོད་པ། མདོ་སྟོད་ནང་ནས་དམིགས་བསལ་གྱི་སྤྲེའུ་ཁམས་པ་ཚོ་ལ། ཚོར་བ་བསམ་ཚུལ་ཅིག་ཁ་ཤས་ཅིག་བཤད་ན་བསམ་ས་རུ་ཞིག་དྲན་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ། མཁས་དབང་རབ་དང་རིམ་པ་ཞིག་ཐོན་གྱི་ཡོད་རེད་བ། ད་ཡིན་ན་བར་སྐབས་ཅིག་ནས་ང་ཚོ་འདུག་ལྟ་ནས་འགྲོ་བསྡད་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ། མཁས་དབང་གཅིག་མ་གཏོགས། མེད་པའི་བཟོ་འདྲ་བ་རེད་བ། མཁས་དབང་གཅིག་མ་གཏོགས་གཞན་པ་ཡོད་པའི་བཟོ་འདྲ་བོ་སྟོན་གྱི་མི་འདུག་ཨ་ནི་མཁས་དབང་འདི་ལ་དགེ་རྒན་ཉིན་མོ་གི་སྲུང་བརྩི་བྱས་རྗེས་ཨ་ནི་མཁས་དབང་འདི་གི་མིང་འཁྱེར་རྗེས་དགེ་རྒན་ཉིན་མོ་འདི་འདི་སྒང་ལོགས་ལ་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ད་ཡིན་ན་ཚུར་འདི་རུ་ང་ཚོ་གྲྭ་པ་དཀྱིལ་ལ་གྲྭ་ས་དཀྱིལ་ལ་སྐད་ཆ་བཤད་སྲོལ་ཅིག་ཡོད་རེད། གཅིག་གིས་གྲྭ་པ་ནང་ལོགས་ལ་སྐྱོ་པོ། རྒྱུ་དང་དཔལ་འབྱོར་གང་ཡང་མེད་དེ་ངས། འདི་ཚོ་ལ་ཡ་རྡོབ་རྡོབ་ལབ་ཡོད་རེད། ཨོ་བསྟན་འཛིན་ལུང་རྟོགས་ལགས། My brother ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི། ང་ཚོ་རྒན་རྡོབ་རྡོབ་རྒན་བི་རི་ར། དངོས་གནས་དྲང་གནས་ད་ལྟ་བར་དུ། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་བོད་མི་རིགས་ཀྱི་བསམ་བློ་ནང་ལ་ཡོད་ཤག་ལ་ཡི་སྐད་ཡིག་རྩ་ཆེན་པོ། སྐད་ཡིག་འདི་སྲོག་རྩ་ལྟ་བུ་ཡིན་པ་འདི། བདག་པོ་བརྒྱབ་བྱས་ད་ལྟ་བར་དུ། ཨ་ནི། གདན་ས་གསུམ་གྱི་ལོ་རྒྱུས་རེད། རྒྱལ་རབས་རེད། ག་ཚོད་ཐོག་ལ་ཡིན་ནའི། དེབ་སྒང་ལ་མར་ཕབ་བྱས་དེབ་རྩོམ་སྒྲིག་བྱས་དེ་ངས། ད་རྒན་བི་རི་རྡོབ་རྡོབ་འདི་ལ་ཡ། དངོས་གནས་བདག་པོ་དེ་ངས་རོགས་ཅིག་སུ་ཅིག་མི་འདུག་ཨ། སྐབས་རེ་ང་ཚོ་ཡ། ཆོལ་ཁ་གི་ཞེན་ཁོག་ཞེ་པོ་ཅིག་འཁྱེར་བྱས་འགྲོ་བསྡད་ཀྱི་འདུག་ཨ། ད་ཆོལ་ཁ་གི་ཞེན་ཁོག་འཁྱེར་དགོས་ས་ཅིག་ལ་མི་འདི་ཚོ་གྲས་སྒང་ལོགས་ལ། དངོས་གནས་དྲང་གནས་ཆོལ་ཁ་གི་ཞེན་ཁོག་འཁྱེར། ལགས་འོང་བྱམས་པ་དངོས་གྲུབ་ལགས། ད་འདི་རེད། ད་ཁྱེད་རང་གིས་གསུངས་པ་དེ། དེང་སང་བོད་ཡིག་སྒང་ལོགས་ལ་དགའ་པོ་ཡོད་མ་རེད་བྱས་ཙང་ང་ཚོ་བཞག་བཞག་ཡ་མ་རེད་བ། ཨ་ནི་ཨ་ད་སྒོར་གཞས་འདྲ་པོ་བྱས་ན་ཐོག་དང་པོ་དང་པོ་དེ་ཚོ་ལ་གཞོན་སྐྱེས་དང་འཁྲབ་ཤེས་མཁན་མ་ཤེས་མཁན་དེ་ཚོ་མང་པོ་ཅིག་དགའ་པོ་ཡོད་མ་རེད། ག་ལེ་ག་ལེ་ལ་ཀོ་ཡ། གཅིག་གིས་ག་ལ་འོ་རེད་ད། དཔེ་ས་དང་ཁྱེད་མེད་མ་སོང་ན། ཁོ་མི་ཚང་མ་དོ་སྣང་སླེབས་པ་བཟོས་ཐུབ་ཡོད་རེད་བ། གང་ལྟར་ང་ད་ངེད་ཀྱིས་བཤད་ཡ་དེ་འོ་དེ་ཨ་རག་རེད། འདི་འདྲའི་བྱས་ནས་ཡི་གེ་སྒང་ལོགས་ལ། ང་ཚོ་གིས་འདི་འདྲའི་བྱས་ནས་ལས་འགུལ་ཅིག་སྤེལ་བྱས། བྱེད་ཐུབ་པ་ཡིན་ན། སྐད་དང་ཡི་གེ་སྒང་ལོགས་ལ་དོ་སྣང་ཅིག་སླེབས་འགྲོ་གི་རེད་བ། སོང་ཙང་ཨ་ད་ང་དེ་བྱས་ཙང་། ད་གཞི་ནས། སོ་སོ་ཕ་ཡུལ་གཅིག་པ། ཁམས་པ་ཚོ་གིས་བདག་པོ་རྒྱག་མ་སོང་། ལྷག་པར་དུ། སྤྲེའུ་ཚོ་གིས་བདག་པོ་རྒྱག་མ་སོང་། ད་ག་ནང་བཞིན་ཁྱོད་ཚོ་གཞུང་ངོས་ནས་བདག་པོ་རྒྱག་གི་མི་འདུག་ད་ཡིན་ན་མི་འདི་ཚོ་གི་ཁོ་རིན་ཐང་ཅིག་ཡོད་རེད་བ། རིན་ཐང་འདི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡིན་གཅིག་མིན་གཅིག་མི་འདི་གི་རིན་ཐང་མཐོང་བ་ལ། རིན་ཐང་མཐོང་མཁན་འདི་བོད་པ་རང་ཡིན་དགོས་གལ་ཡོད་མ་རེད་བ། འདི་ཡིན་དུས་རིན་ཐང་མཐོང་མཁན་འདུག་བ། རྒན་བིར་རྡོབ་རྡོ། རྒན་བིར་གྱིས་དངོས་གནས་དྲང་གནས་བོད་ཡིག་སྒང་ལོགས་ལ་དཀའ་ལས་བརྒྱབ་བཞག་པ་དང་། བོད་མི་རིགས་ཀྱི་སྲོག་རྩ་ལ་ཡང་བདག་པོ་བརྒྱབ་བཞག་པ་འདི། རིན་ཐང་འདི། ཏན་ཏན་ད་ལྟའི་སྐབས་ནང་ལོགས་ལ། མཐོང་ཚེ་རིན་ཐང་སྤྲད་བསྡད་མཁན་འདི་འདྲ་འདུག་དགའ་བསུ་བྱུང་། གཏམ་བཟང་རེད་ཤག་དཔེ་མ་སྲིད་དགའ་པོ་བྱུང་། ད་ངས་རྒན་བིར་སྒང་ལོགས་ལ། འཚོ་བ་བསམ་སྤྱོད་འདི་ཐེངས་གཉིས་པ་ཡིན། སྔས་མ་ཐ་མ་ཅིག་བཤད་པ་ཡིན། འདི་ད་རིང་འདི་ཐེངས་གཉིས་པ་ཡིན། སོང་ཙང་འདི་ཚོ་གྲས་འདི་ཚོ་དངོས་གནས་དྲང་གནས། ད་ཞེན་ཁོག་ཁྱི་ཡི་ཟེར་དུས་ཙམ་པ་འདི་འདྲའི་སྒང་ལོགས་ལ་ང་ཚོས་ཞེན་ཁོག་ཅིག་འཁྱེར་ཐུབ་པ་ཡིན་ན། བོད་སྤྱི་པ་གཅིག་ལ་ཕན་པ་གི་ཞེན་ཁོག་ཅིག་རེད་བ། མི་སྒེར་སོ་སོ་གི་ཁེ་ཕན་གྱི་ཞེན་ཁོག་འདི་འདྲ་གང་ཡང་མ་རེད་བ། སོང་ཙང་འདི་དངོས་གནས་གང་ལྟར་སྤྲེའུ་གི་ངོས་འཛིན་ན་མ་འཛིན་ན་ང་འདྲ་བོ་ཅིག་ན། ཏན་ཏན་ཁོ་རང་ངོས་འཛིན་ཐུབ་འདུག་ཅེས་རེད། ཨ་ནི་བཤད་དེ་ངས་གང་ཟག་ཅིག་ཡིན། ཁོ་ག་རེ་མཐོང་བ་འདི་དང་། ག་རེ་ཡིན་པ་འདི་བཤད་དགོས་ངེས་ཅིག་ཨ་ནི་ག་རེ་མ་འགྲིག་པ་འདི་འགྲིག་གི་མི་འདུག་བྱས་བྱས་སོ་སོ་ཕ་ཡུལ་གཅིག་པ་ཡིན་ན་རེད། སོ་སོ་གི་དགའ་བོ་ཉེ་པོ་ཡིན་ན་རེད། སོ་སོ་གི་སྤུན་ཀྱག་ཡིན་ན་རེད། ནང་ལོགས་ལ་བཤད་དགོས་ངེས་ཀྱི་མི་ཅིག་ཡིན། སོང་ཙང་མི་འདི་ཚོ་གྲས་འདི་ཚོ་སྤྱི་ཚོགས་ནང་ལོགས་ལ་དཔེ་མ་སྲིད་ཁག་པོ་རེད་དོ། འོ་འདི་འདྲས་ཅིག་ཡིན། དགོངས་དག་ད་དེ་ཆམ་པ་དེ་རྒྱག་ཡིན་འདུག་ང་གློ་དེ་རང་དབང་མེད་པར་ལངས་ཀྱི་ཡོད་བ། ཆམ་པ་དེ་དྲག་ན་གློ་དེ་ཡང་དྲག་འགྲོ་གི་རེད་ཁོ་ར། འོ་དེ་ཡིན་དེ་ཡིན་འདུག་ད་རེས་ངས་ཀྱི་ང་རང་གི་གནས་སྟངས་གཅིག་བྱས། དེ་ནས་དེའི་རྗེས་ལ། ད་ང་ཚོ་སྤྱི་ཚོགས་ནང་ལ་བླ་མ་བླ་ཆེན་ལ་ཡ་བརྟན་བཞུགས་ཕུལ་སྟངས་གཅིག་སྒང་ལ་གཅིག་བྱས། དེ་ནས་དེའི་ག་རྗེས་ལ། རྒན་བེ་རི་སྒང་ལོགས་ལ་འཚོ་བ་བསམ་སྤྱོད་ཅིག་བཤད་ཡོད་རེད། དོན་ཚན་གསུམ་སྒང་ལ་བཤད་ཡོད་རེད། ད་དོན་ཚན་བཞི་པ་དེ། ད་རྣམ་པ་ཚོ་གི་སྤྱི་ཚོགས་ནང་ལོགས་ལ་དོ་སྣང་ཡག་པོ་བྱས་ནས། ཆབ་སྲིད་ཀྱི་སྒང་ལོགས་ལ་དབྱིངས་ཡོད་མཁན་ཚོ་གི་དོ་སྣང་ཡག་པོ་སྤྲད་ནས་བལྟས་པ་ཡིན་ན། 2026་དང་སྦྲགས་བྱས། ང་ཚོ་གི་བརྡ་ལན་གསལ་པོ་དེ་འདྲ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། རེད་བ། གནས་ཚུལ་མང་པོ་ཞིག་ལེན་ཐུབ་བསྡད་ཀྱི་ཡོད་རེད། སོང་ཙང་། ནམ་ཞག་དུས་རྒྱུན་དུ་ནས་ངས་བཤད་བསྡད་ཀྱི་ཡོད། སྔས་མ་འདྲ་པོ་ཅིག་ཡིན་ན། དངོས་གནས་དྲང་གནས། ཁྱེད་ཚོའི་སྤྱི་ཚོགས་ནང་ལོགས་ལ། ཆབ་སྲིད་ཀྱི་གོ་རྟོགས་སྤེལ་ཐུབ་མཁན་དང་། ཨ་ནི་འཛམ་གླིང་སྡིངས་ཆ་འདིའི་སྒང་ནས། ང་རང་ཚོ་བཙན་བྱོལ་སྤྱི་ཚོགས་གཅིག་དང་བཙན་བྱོལ་སྒྲིག་འཛུགས་ལ་མ་དངུལ་བསྡུ་རུབ་བྱེད་ཐུབ་མཁན་གྱི་གང་ཟག་འདི་འདྲས་གཅིག་དགོས་ཀྱི་ཡོད་པའི་བཟོ་འདྲ་བོ་ང་གནད་འགག་འདྲ་བོ་ཞིག་མཐོང་བསྡད་ཀྱི་ཡོད། ད་ཡིན་ན་བར་སྐབས་ཙམ་ནས་2016་ནས་བཟུང་ནས་ད་བར་དུ་ནང་ལ་ང་ཚོ་སྤྱི་ཚོགས་ཀྱི་རྙོག་གླེང་འདི་དང་། ང་ཚོ་སྤྱི་ཚོགས་ཀྱི་རྦ་རླབས་ཅིག་ཡོད་ར། ཆུ་གི་རྦ་རླབས་འདི་བལྟ་ཡོང་དུས། ད་ལྟའི་སྐབས་ནང་ལོགས་ལ་2026་ནས་31་བར་དུ་ནང་ལོགས་ལ། ཏན་ཏན་ཁོ་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཆབ་སྲིད་ཀྱི་གོ་རྟོགས་དང་། འཛམ་བུ་གླིང་སྡིངས་ཆ་འདིའི་སྒང་ནས་དཔལ་འབྱོར་བསྡུ་རུབ། འདི་འདྲས་གནང་མ་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་འདི། སྤྱི་ཚོགས་སྦར་གང་འདི། བོད་པ་ཕུད་བྱས་བཙན་བྱོལ་ནང་ལ་ཡོད་བཞིན་པའི་བོད་མི་སྦར་གང་འདི། རྡོག་རྩ་གཅིག་སྒྲིལ་ཚུར་བཟོ་ཐུབ་མཁན་གཅིག་དང་། ཨ་ནི། ལབ་མེད་ལབ་ཡག་ལིང་ཡག་མེད་སྐྱོ་བཟོ་ཐུབ་མཁན་གྱི་གང་ཟག་འདི་འདྲའི་ཅིག་ལོ་ལྔ་རིང་ག་ལ་ཏན་ཏན་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་གི་སྲིད་སྐྱོང་ཅིག་དགོས་ཀྱི་འདུག་བསམ་ས་རོ་ཞིག་དྲན་བསྡད་ཡོད། དེ་ཡིན་དུས། ད་ང་ཚོ་སྤྱི་ཚོགས་ནང་ལོགས་ང་ཚོ་གི་འདུག་མ་ལྟ་ནས་འགྲོ་བསྡད་ཡོད་འདུག་ང་ཚོ་ལ་གདམ་ག་གསུམ་ཙམ་ཡོད་རེད་བ། གདམ་ག་གསུམ་ནང་ནས་གདམ་ག་གཅིག་དེ་སྔས་མ་ང་ཟླ་བ་བདུན་བརྒྱད་སྔོན་ལ་ངས་ཞུས་ཚར་རེད། ད་ལྟའི་སྐབས་ནང་ལ་2026་ནང་ལོགས་ལ། ང་རང་ཚོ་ཆོལ་ཁ་གསུམ་ཀ་ནང་ནས་སྲིད་སྐྱོང་འོས་མི་སླེབས་ཚར་རེད། ད་ད་རིང་བྱུང་སེམས་བྱུང་བ་ཡིན་ན། མངའ་རིས་ནང་ནས་གཅིག་སླེབས་ཐུབ་ན། དེ་ཡས་བུད་མེད་ཅིག་སླེབས་ཐུབ་ན། བྱས་བྱས་ངས་ཟླ་སྒྲོན་ཤར་གླིང་གི་མིང་གསལ་པོ་ཞེ་པོ་ཅིག་བོས་བསྡད་ཡོད་རེད། གདམ་ག་གཅིག་དེ་ངས་ད་ངས་འདི་ནི་མ་ང་ཨ་ད་ཐ་མག་གི་ངས་གི་ཅིག་སྦག་དང་ཁྱད་མེད་ཅིག་ཡོད་ར། ཐ་མག་གི་སྦག་དེ་ངས་ཨ་ད་གཡུག་གི་མ་རེད། ངའི་སྦ་གཡུག་ཡ་སྔ་དྲགས་ནས་2020ནང་ལོགས་ལ་ངའི་སྦ་ང་རང་སྒང་ལ་བེད་སྤྱོད་བཏང་མཁན་མང་པོ་བྱུང་ཡོད་འདུག་ངས་ད་སྦ་གཡུག་གི་ཡོད་མ་རེད། ཡིན་ན་མི་མང་མདུན་ལ་ངས་གདམ་ག་གསུམ་བཞག་གི་རེད། རེད་བ། གདམ་ག་ངེད་ཀྱི་དང་ཤོས་འདི། ལོ་གཞོན་སྐྱེས་བྱས་ད་ལྟའི་ཤར་གླིང་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉམས་མྱོང་ཡོད་དེ་ངས། སློབ་སྦྱོང་ལ་ཚད་མཐོ་པོ་ཡོད་དེ་ངས། སེམས་ཤུགས་ཡོད་དེ་ངས། ལྷག་པར་དུ་ད་དེའི་ནང་ནས་བུད་མེད་ཅིག་ཡོད་འདུག་ང་ཚོ་གི་རྒྱལ་རབས་གསར་པ་ཅིག་བཀོད་ཐུབ་ཀྱི་ཡོད་པ་དེ། གསལ་པོ་ཞེ་པོ་ཅིག་རེད་བསམ་ས་རེད། དེ་དྲན་གྱི་ཡོད། ལགས་སོ། ཚེ་རིང་བསོད་ནམས་ལགས། ད་གདམ་ག་གཉིས་པ་དེ་2020ནང་ལོགས་ལ། ད་ང་ཚོ་རིགས་གཅིག་གིས་བྱམས་སྙིང་རྗེ་བཏགས་བྱས་བདམས་ཐོན་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ཡོད་རེད། རེད་བ། དབུས་གཙང་ངོས་ནང་ནས་མང་པོ་ཞིག་གིས་འོས་ཤོག་བླུགས་ཡོད་རེད། ད་ད་རེས་གདམ་ག་གཉིས་པོ་ནང་ནས། དབུས་གཙང་རང་གི་ཨ་ནི་བཀའ་ཟུར་བདེ་སྲུང་བཀའ་བློན་ཟུར་པ་དྲུང་ཆེ་དངོས་གྲུབ་ལགས་2026ནང་ལོགས་ལ་སྲིད་སྐྱོང་འཁེལ་བ་ཡིན་ན། དཔལ་འབྱོར་གྱི་བསྡུ་རུབ་དང་ཆབ་སྲིད་ཀྱི་གོ་རྟོགས། ད་དེ་གམ་གཅིག་གིས་ཡོང་ཐུབ་ཀྱི་རེད་ཞུ་ཐུབ་ཡ་ཁག་པོ་རེད། ཡོང་ཐུབ་ཀྱི་མ་རེད་ཞུ་ཐུབ་ཡ་ཁག་པོ་རེད། ད་སྤྱི་ཚོགས་ནང་ལོགས་ལ་ཧན་ཏེ་གི་རྙོག་གླེང་འདི་ཏན་ཏན་འཇམ་པོ་ཅིག་བཟོ་ཐུབ་ཀྱི་རེད་བསམ་པ་གི་གདེང་སྤོབས་ཆེན་པོ་ཞེ་པོ་ཅིག་ཡོད། ཁོ་རང་འདྲ་བོ་ཅིག་ཡིན་ནའི་བཙན་བྱོལ་སྤྱི་ཚོགས་ནང་ལ་ཉམས་མྱོང་ཡོད་དེ་ངས། ཡུན་རིང་པོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཕྱག་ལས་གནང་དེ་ངས། ད་ད་གིན་ངས་ཚིག་ཅིག་བེད་སྤྱོད་བཏང་ཡོད་རེད། སྙིང་རྗེ། 2020ནང་ལོགས་ལ། ཨ་ནི་སྤེན་པ་ཚེ་རིང་ཡར་བཏང་ཡག་ཆེད་དུ་ལ། དྲུང་ཆེ་དངོས་གྲུབ་བཀག་ཡག་ཆེད་དུ་ལ། དབུ་དཀར་ཚང་། སྐལ་རྡོར། དབུ་དཀར་ཚང་། ཨ་ནི་བེད་སྤྱོད་བཏང་བཞག་པ་འདི་འདྲའི་གསལ་པོ་ཅིག་བྱུང་བསྡད་ཡོད་རེད། སོང་ཙང་ད་རེས་དབུས་གཙང་མི་མང་ལ་ཏན་ཏན་ཁོ་རང་ཞེན་ཁོག་ཅིག་ཡོད་པ་ཡིན་ན། དྲུང་ཆེ་དངོས་གྲུབ་སྒང་ལོགས་ལ་བསམ་བློ་བཏང་ཡག་ཅིག་ཏན་ཏན་གཞི་ཆགས་ཅིག་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་ག་ནང་བཞིན་ཅིག་གདམ་ག་གསུམ་པ་འདི། གདམ་ག་གསུམ་པ་འདི། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ། དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེ་གི་གཟེངས་རྟགས་རག་ཡོང་དུས་ཙམ་པ་ནོ་བེལ་ཞི་བདེ་འདིའི་སྒང་ལོགས་ལ། སྐུ་ལས་ཞེ་པོ་ཅིག་བརྒྱབ་ཡིན་བྱས་བྱས། དེ་ངས་བཤད་དགོས་མ་རེད་ད། སྤྱི་ཚོགས་ནང་ལོགས་མཐོང་ཡ་ཡོད་རེད། གོ་ཡ་ཡོད་རེད། ནོ་བེལ་ཞི་བདེ་དེ་སྐྱབས་མགོན་རིན་པོ་ཆེ་ལ་རག་ཡ་ཆེད་དུ་སྐུ་ལས་བསྐྱོན་དེ་ངས། ཨ་ནི་བཀའ་ཟུར་ཟུར་པ། སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། ད་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་འདྲ་བོ་ཅིག་ཡིན་ན་2026ནང་ལོགས་ལ། ཏན་ཏན་ཁོ་རང་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་སྤེལ་ཐུབ་ངེས། དཔལ་འབྱོར་གྱི་བསྡུ་རུབ་བྱེད་ཐུབ་ངེས། དེ་ག་ནང་བཞིན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉམས་མྱོང་ཡོད་དེ་ངེས། ད་ག་ནང་བཞིན་ཅིག་ང་ཚོ་ད་ལྟ་སྤྱི་ཚོགས་འདི་འཁྲུག་ཆ་དོད་པོ། ཅིག་གི་ཟང་ངེ་ཟིང་ངེ་ཅིག་ཆགས་ཏེ་འགྲོ་བསྡད་ཀྱི་ཡོད་ར། ཁམས་པ་དང་ཨ་མདོ་དང་དབུས་གཙང་ལ་ནི། འདི་ཚོ་ཚང་མ་ལོ་ཏན་ཏན་ཁོ་རང་དྲུང་ཆེ་དངོས་གྲུབ་ལགས་དང་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་འདྲ་བོ་ཅིག་གིས་ཏན་ཏན་ཁོ་རང་ཞི་འཇམ་པོ་ཅིག་ཏན་ཏན་ཡོང་གི་རེད་བསམ་པ་གི་གདེང་སྤོབས་ཆེན་པོ་ཞེ་པོ་ཅིག་ཡོད། སོང་ཙང་ད་རིང་སྐབས་ནང་ལོགས་ལ་ངས་ཀྱི་དོན་ཆེན་བཞིའི་སྒང་ལོགས་ལ་རྣམ་པ་ཚོ་མཉམ་དུ་སྐད་ཆ་བཤད་ཡོད། ཨ་ནི་དོན་ཆེན་བཞིའི་སྒང་ལོགས་ལ་རྣམ་པ་ཚོ་ལ་ཚོར་བ་བསམ་སྦྱོར་ཡི་བཤད་ཡོད། ད་ཡིན་ན་ང་རང་གིས་2026ནང་ལོགས་ལ་ལྟ་བའི་ཏན་ཏན་ཁོ་རང་ངེད་ཀྱི་དེབ་རྒྱབ་བཞག་ས་ཀྱི་འོས་མི་འདི་ད་ལྟ་ང་ཟླ་བ་གཅིག་གཉིས་དེ་ཡིན་བྱས་བྱས་ང་བཤད་ཀྱི་མེད། རེད་བ། མི་མང་པོ་ཅིག་གིས་ཆབ་སྲིད་གོ་རྟོགས་ཡོད་དེ་ངས་ད་གཏམ་བཤད་རྒྱུས་ཡོད་དེ་ངས་མང་པོ་ཅིག་གིས་ཧ་གོ་འགྲོ་གི་རེད། གཏམ་བཤད་ཀྱི་འོས་མི་སུ་ལ་རྒྱབ་སྐྱོར་བྱེད་འགྲོ་ཡོད་མེད། དེ་ཡིན་དུས་ད་རེས་སྐབས་ནང་ལོགས་ལ་ང་ཚོ་གནད་འགག་ཆེ་ཤོས་འདི། ད་ང་ཚོ་2026གི་འོས་བསྡུ་འདི་དང་འདྲ་ཆགས་འགྲོ་གི་ཡོད་རེད། སོང་ཙང་འདིའི་སྒང་ལོགས་ལ་ཚང་མ་ལོག་གི་ཐུགས་སྣང་གནང་རོགས་གནང་། དགོངས་པ་བཞེས་རོགས་གནང་བྱས་ནས་ཞུ་ཡ་ཡིན། འདི་ག་རང་ཡིན། ཨ་ནི་དམིགས་བསལ་གྱི་རྣམ་པ་ཚོ་གི་ཡང་སྐད་ཆ་འདྲ་བོ་དྲི་ཡ་འདྲ་བོ་འདི་འདྲ་འདི་གས་འདུག་ངས་ཅིག་ལྟ་བ་བྱོན་པ་ལེགས། དེང་སང་བོད་ཀྱི་གཞོན་སྐྱེས་ཚོ་བོད་ཡིག་ཨེ་ལ་དགའ་པོ་བྱེད་ཀྱི་མ་རེད། བདེན་པ་རེད་ད། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ལུང་རྟོགས་ལགས་ད་ཕལ་ཆེར་ལུང་རྟོགས་ལགས་ཕྱག་ལས་ལ་ཕེབས་བསྡད་ཀྱི་ཡོད་ས་རེད། ལགས་སོ་ལགས་སོ། ད་དམིགས་བསལ་གྱི་དེ་དྲི་བ་དེ་འདྲ་གང་ཡང་མི་འདུག་འདི་འདྲ་འདྲ་བོ་ཅིག་ཚང་མ་ལོ། སྐུ་གཟུགས་གསལ་ཐང་ཡོད་པའི་གི་རེ་བ་ཡོད། ང་དང་ངའི་ནང་མི་ཆ་ཚང་བདེ་པོ་ཐང་པོ་ཡིན། འདི་ཨ་ར་རེད་ཤག་ལགས་སོ། ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚེ་རིང་། བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།